གང་ལྟར་ང་ཚོ་འདས་པའི་ལོ་སྟོང་ཕྲག་གི་རིང་ལ་ཡ་བོད་གངས་ཅན་གྱི་ཆོས་དང་རིག་གཞུང་མི་རིགས་དང་བཅས་པ་དེ་འདྲ་ཅིག་འཚོ་གནས་ཐུབ་ཡ་དེ་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་འཚོ་ཐུབ་པ་རེད་མ་གཏོགས་ཆོལ་ཁ་དུམ་བུ་དུམ་བུ་ལ་ཕྱིན་པ་ཡིན་ན་ཁག་པོ་ཞེ་དྲག་རེད། དཔེར་ན། ཆོས་རྒྱལ་སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན་བྱས་ནས་འོ་ད་དེ་ཚོའི་ཁ་ཐུག་ལ་ཆོས་རྒྱལ་མེས་དབོན་རྣམ་གསུམ་དེ་ཚོའི་ཁ་ཐུག་ལ་ཡ་བོད་གཅིག་སྒྲིལ་རེད་བ། ཞེ་པོ་ཅིག་ནུས་པ་ཆེན་པོ་འདུག་ག་དེ་ནས་གླང་དར་གྱི་ཁ་ཐུག་ནས་བོད་སིལ་བུ་ཆགས་པ། བོད་སིལ་བུ་ཆགས་ནས་བོད་ཀྱི་སྟོབས་ཤུགས་དཔེ་ཉམས་འདུག་ག་ས་འདི་འདྲ་ཡིན་དུས། ད་ལྟའི་གནས་སྐབས་ལ་ཆ་བཞག་ནས་ང་ཚོ་བོད་ཆོལ་ཁ་གསུམ་ཁ་བྲལ་ནས་སིལ་བུ་ཆགས་པ་ཡིན་ན་དེ་ང་ཚོ་གྱོང་རེད་པ། ས་འདི་འདྲ་ཡིན་དུས་ད་བོད་ཆོལ་ཁ་གསུམ་པོ་འདི་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན་ཡང་ང་ཚོ་མཉམ་དུ་ལ་ཡ་སྡོད་ཡག་འདི་དཔེ་གལ་ཆེན་པོ་རེད། ཤེས་སོང་ང་།